རྒྱང་བསྒྲགས་ཐོག་ནས་ཉེན་བརྡ་བཏང་བཞིན་པའི་སྐབས་སུ། བདེ་འཇགས་ཉེན་རྟོག་པས་ས་གནས་ཀྱི་སྣུམ་འཁོར་བཀག་སྡོམ་བྱས་པ་དང་། དུས་མཚུངས་མི་མང་ཚོ་དམིགས་བསལ་སྡོད་སྒར་ལ་གབ་ཡིབ་བྱས་པའི་ཐོག་ནས། ལྷོ་ཀོ་རི་ཡའི་ནང་ལ་བདེ་སྲུང་གི་དམག་སྦྱོང་ཞིག་བྱས་ཡོད་པ་རེད། ལྷོ་ཀོ་རི་ཡའི་མི་མང་ཚོས་ཞི་བའི་བདེ་འཇགས་ལས་དོན་ལ་མཉམ་ཞུགས་བྱས་པ་དེ་ལོ་ངོ་6་གི་རྗེས་སུ་ཐོག་མར་ལག་བསྟར་བྱས་པ་ཞིག་ཡིན་པ་དང་། ལས་འགུལ་དེ་སྤེལ་བའི་སྐབས་སུ་ས་གནས་ཀྱི་མི་མང་ཚོས་ཨུལ་ཇི་ཧྥི་རི་ཌམ་ཤིལ་ཞེས་པའི་དམག་སྦྱོང་ལ་མཉམ་ཞུགས་བྱ་དགོས་པ་ནན་སྐུལ་བྱས་ཡོད་པ་རེད། གཞི་རྐང་ལྷོ་ཀོ་རི་ཡ་དང་ཨ་མི་རི་ཀའི་དམག་མིས་ལོ་ལྟར་གོང་ཞུས་དམག་སྦྱོང་དེ་བྱེད་སྲོལ་ཡོད་ཅིང་། ཉེ་བའི་དུས་སུ་བྱང་ཀོ་རི་ཡའི་སྡིགས་སྐུལ་དང་འཁྲུག་རྐྱེན་སློང་གཞིའི་བྱ་སྤྱོད་ཁག་ཇེ་མང་དུ་བཏང་བཞིན་ཡོད་དུས། འདི་ལོའི་ལས་འགུལ་ལ་ལྷོ་ཀོ་རི་ཡའི་ཞི་བའི་མི་མང་ཚོ་ཡང་མཉམ་ཞུགས་བྱ་དགོས་པ་ནན་སྐུལ་བྱས་ཡོད་པ་རེད། ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གཉིས་ཀ་ད་ལྟའི་ཆ་ལ་དམག་འཐབ་བྱེད་ཀྱི་ཡོད་མ་རེད། འོན་ཏེ་ཉིན་གཅིག་ཕྱོགས་གཉིས་བར་དམག་འཐབ་ཡོང་རྒྱུར་ངོས་རང་ལ་འཇིགས་སྣང་ཆེན་པོ་སླེབས་ཀྱི་འདུག་ལྷོ་ཀོ་རི་ཡའི་སྲིད་འཛིན་ཡོན་སུག་ཡོལ་གྱིས་གསུངས་དོན་ལ། བྱང་ཀོ་རི་ཡས་རྡུལ་ཕྲན་གོ་མཚོན་བེད་སྤྱོད་ངེས་པར་དུ་བྱ་སྲིད་པ་རེད། ཁོང་ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་དམག་མི་འཛིང་ར་ཞིག་ལ་བསྐྱོད་པའི་སྐབས་སུ་གསུངས་དོན་ལ། གལ་ཏེ་བྱང་ཀོ་རི་ཡར་གཏོར་རྒོལ་རིགས་བྱུང་བ་ཡིན་ན། མཐུན་ཕྱོགས་རྒྱལ་ཁབ་ཚོས་དེ་མ་ཉིད་དུ་ཡ་ལན་ཚ་ནན་བྱེད་ཀྱི་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ག་ནང་བཞིན་བྱང་ཀོ་རི་ཡས་ཡུལ་དེའི་རྡུལ་ཕྲན་ལས་འཆར་ཐད་ལ་གྲོས་མོལ་བྱེད་རྒྱུར་རྣམ་འགྱུར་གང་ཡང་གསལ་སྟོན་བྱེད་ཀྱི་མེད་དུས། གཟའ་འཁོར་སྔོན་མ་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ། དེ་ག་ནང་བཞིན་ཉི་ཧོང་གི་འགོ་ཁྲིད་ཚོ། རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འདབས་ལ་ཆགས་པའི་ཨ་མི་རི་ཀའི་སྲིད་འཛིན་གྱི་སྤྲོ་གསེང་ས་གནས་ཀེམ་ཌེ་ཝིད་ནང་ལ་ལྷན་འཛོམས་གནང་ཡོད་པ་རེད། སྐབས་དེར་རྒྱལ་ཁབ་གསུམ་བར་ལ་བདེ་འཇགས་ཀྱི་དཀའ་རྙོག་རིགས་དང་ཉེན་ཚབས་ཐད་ལ་གཅིག་གིས་གཅིག་ལ་གོ་བསྡུར་ཡང་ཡང་བྱ་རྒྱུ་ཙམ་མ་ཟད། ཟུང་འབྲེལ་དམག་སྦྱོང་བྱ་རྒྱུའི་ཁས་ལེན་བྱུང་ཡོད་པ་རེད། ཨ་རིའི་བདེ་སྲུང་དཔོན་རིགས་ཚོས་གསུངས་དོན་ལ། རྒྱལ་ཁབ་གསུམ་ཐུན་མོང་ལ་བློ་འཚབ་ཡོད་པ་ཁག་གཞི་ལ་བཞག་པའི་ཐོག་ནས། རྒྱལ་ཁབ་གསུམ་བར་ལ་གྲོས་མཐུན་བཞག་ཐུབ་ཡོད་པ་དང་འབྲེལ། རྒྱལ་ཁབ་བྱེ་བྲག་པ་གཅིག་ལ་ཉེན་ཚབས་ཡོད་པ་དེ། རྒྱལ་ཁབ་གསུམ་ཀ་ལ་འཕྲད་པའི་ཉེན་ཚབས་ལ་ངོས་འཛིན་བྱེད་རྒྱུའི་ཁས་ལེན་མོས་མཐུན་བྱུང་ཡོད་པ་ཡང་འགྲེལ་བརྗོད་བྱས་ཡོད་པ་རེད། གལ་ཏེ་རྒྱལ་ཁབ་གསུམ་བར་ལ་གྲོས་མཐུན་བྱུང་བ་དེ་དངོས་སུ་ལག་བསྟར་བྱས་པ་ཡིན་ན། མངའ་ཁོངས་ལ་ད་ཕན་བྱུང་མྱོང་མེད་པའི་རྡུལ་ཕྲན་གོ་མཚོན་ལྡན་པའི་དམག་འཐབ་གཞི་རྒྱ་ཆེན་པོ་ཞིག་ཡོང་རྒྱུ་ཡིན་པ་བྱང་ཀོ་རི་ཡས་སྡིགས་སྐུལ་བྱེད་ཀྱི་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་བྱང་ཀོ་རི་ཡས་འཕེན་རྒྱང་རིང་བའི་མེ་ཤུགས་འཕུར་མདེལ་ཞིག་གི་སྒང་ལ་སོ་ལྟའི་འཁོར་སྐར་མཁའ་དབྱིངས་ལ་འཕེན་གཏོང་བྱེད་ཐབས་བྱས་ཡོད་ཅིང་། ལས་དོན་དེ་ལ་ལམ་ལྷོང་བྱུང་མེད་པ་རེད། ཞི་བའི་མི་སྣ་མཉམ་ཞུགས་ཡོད་པའི་དམག་སྦྱོང་དེ་རིགས་བྱེད་པའི་སྐབས་སུ། ཡུལ་དེ་ནང་གི་མི་སྣ་ཝུན་སུང་ཀུང་ལྟ་བུ་ལ་ཀོ་རི་ཡ་ཕྱེད་གླིང་ལ་ཞི་བདེ་རྒྱུན་འཁྱོངས་བྱ་དགོས་པ་དེ་ཇི་ཙམ་གལ་གནད་ཆེན་པོ་ཡིན་པ་དེ་གསལ་སྟོན་ཡོང་གི་ཡོད་པ་རེད། 전쟁 없는 이제 평화. ངའི་བུ་ཕྲུག་ཚོའི་ཆེད་དུ་རེ་སྨོན་བྱེད་བཞིན་པ་དེ་ནི་དམག་འཐབ་གང་ཡང་མེད་པའི་ཞི་བདེ་ཡོང་རྒྱུ་ལ་འདོད་མོས་བྱེད་ཀྱི་ཡོད།